Hello guys, བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་དེ་རིང་གི་བརྙན་ཐུང་འདི་འདི་ཆགས་ཀྱི་འདུག་ངེད་ཀྱི་སབ་སི་ཀ་རའི་བར་ལོ་ཆུང་ཤོས་འདྲ་ཆགས་ཀྱི་འདུག་ར། ལོ་10་རེད་ཤག་མོ་རང་ད་ལྟ་སྤྱི་ཟླ་7་པ་གི་ཏ་རིག་16་ལ་མོ་གི་སྐྱེས་སྐར་རེད་ཤག་སྐྱེས་སྐར་ཉིན་མོ་ལ་ད་མོ་རང་གིས་ད་ལྟ་བར་དུ་ཨ་ནི་ད་ལྟ་པི་གི་བེང་ནང་པེ་ཤ་བསགས་བཞག་ཅིག་ཡོད་ར། འདི་ང་ལ་ཨ་ནི་ཆ་ཚང་ཅིག་མར་བཏང་སླེབས་སོང་། 15000་ཞིག་བཏང་སླེབས་སོང་། ཨ་ནི་མོ་རང་གིས་ད་ལྟ་ང་ཚོ་གཞིས་ཆགས་ནང་མི་ཚང་སྐྱོ་བོ་གསུམ་ཅིག་ལ་ཨ་ནི་སྒོར་མོ་5000་5000་བྱས་ནས་ཕུལ་རོགས་བྱེད་ལབ་ནས་བཏང་སླེབས་སོང་ར། མོ་རང་གི་མཚན་ལ་ཨ་ནི་ད་ལྟ་བསྟན་འཛིན་བུ་ཁྲིད་ལབ་ཀྱི་འདུག་ཨ་ནི་མོ་རང་ད་ལྟ་སྤྱི་ཟླ་7་པ་གི་ཏ་རིག་16་ལ་ཨ་ནི་ལོ་10་སླེབས་ཀྱི་འདུག་ར། ཨ་ནི་མོ་རང་ལ་ཐུགས་རྗེ་ཆེ་ལབ་ཡིན། དངོས་གནས་ཁོ་རང་ལོ་ཆུང་ཆུང་ཅིག་ཡིན་ཏེ་བསམ་མ་འདྲ་ཞིག་དཔེ་མི་སྲིད་ཐུགས་རྗེ་ཆེ་ལབ་ཡིན། ཡ་ཡ། ཨ་ནི་ད་ལྟ་མི་ཚང་གསུམ་ལ་ངས་ད་ལྟ་དངུལ་དེ་ཕུལ་ས་ཡིན། མི་ཚང་པོ་འདི་ང་ཚོ་ཀེམ་གྱི་ཚེ་བརྟན་བཀྲ་ཤིས་རེད། ལབ་ལི་ལབ་ལི་རེད། ཨ་ནི་ཁོ་རང་དངོས་གནས་ཀྱི་སྐྱོ་བོ་དཔེ་རེད་ར། ཨ་ནི་ཁོ་རང་ད་ལྟ་ད་སྤུན་ཀྱག་དེ་ཁག་པོ་ཅིག་མེད་ར། ཨ་ནི་ཕ་མ་ཡང་ཚང་མ་གྲོངས་ཚར་རྒྱུ་རེད། ཁོ་རང་ད་ལྟ་སེམས་པ་ཏིས་བདེ་བོ་མེད་པ་ཆགས་འདུག་ཟེར་སོང་ར། ཨ་ནི་ད་ལྟ་བརྙན་ཐུང་ནང་ལ་གཟིགས་རེད། ཨ་ནི་ཐོབ་གོ་མེད་ཁོ་འདྲ་མི་འདུག་ལ་དེ་ཟུར་དང་མི་མེད་ར། ཁོ་རང་སྐད་འགྲོ་རྒྱག་འགྲོ་དང་ཨ་ནི་དཀའ་ངལ་ཡོད་ར་ཁོ་སྙིང་རྗེ། ཨ་ནི་གཉིས་པ་དེ་ད་ལྟ་ཨ་ཡོ་ལེ་ཤི་གི་པ་ཡོ་ལབ་འདུག་ཨ་ནི་བུ་ཞིག་ཡོད་རེད། ཁོ་རང་ཡང་སེམས་པ་བདེ་བོ་མེད་རྒྱུ་རེད། ཁོ་རང་སུམ་མདོ་ཡོན་ལ་འཁྱམས་བསྡད་ར། ཨ་ནི་ཟ་ཁང་བདག་པོ་ཁ་ལག་སྤྲད་འོ་རེད། ཨ་ནི་འོ་དེ་ཆགས་འདུག་གཉིས་པ་དེ། གསུམ་པ་དེ་ཨ་ནི་ད་ལྟ་བི་ཡུ་ལེ་ཤི་གི་བསྟན་འཛིན་སྒྲོལ་མ་རེད། མོ་རང་ལ་སྤུ་གུ་དྲུག་ཙམ་འདུག་ར། ཨ་ནི་སྤུ་གུ་དྲུག་ནང་ནས་སྤུ་གུ་གསུམ་བཞི་ཅིག་ད་ལྟ་བོད་ཁྱིམ་ནང་ལ་སློབ་གྲྭ་ཚུད་ཤག་ར། ཨ་ནི་ཚང་མ་ར་ད་མི་ཚང་གསུམ་ཆ་ར། ཨ་ནི་ང་རང་ཚོ་གཞིས་ཆགས་ཀྱི་ཉམ་ཐག་ཁོངས་ན་ཡོད་རེད་ར། ཨ་ནི་བོད་མི་ང་རང་ཚོའི་ཉམ་ཐག་གི་སྐྱོབ་གསོ་ག་རེ་རག་ཡོད་ན་ཆ་ཚང་ཞིག་རག་བསྡད་པ་ཁོང་ཚོ་ལ་ར། ཨ་ནི་ཉམ་ཐག་གི་ཁོངས་ན་རེད། ཨ་ནི་ཚང་མ་དངོས་གནས་ཕུལ་བྱུང་ར། ཚང་མ་གསུམ་ཆ་ལ། ཨ་ནི་དམིགས་བསལ་གྱི་ད་ལྟ་སྦྱིན་བདག་གཙོ་བོ་ཨ་ནི་བསྟན་འཛིན་བུ་ཁྲིད། མོ་རང་ལོ་10་རེད། ཨ་ནི་ད་ལྟ་སྤྱི་ཟླ་7་པ་གི་ཏ་རིག་16་ལ་མོ་རང་གི་སྐྱེས་སྐར་རེད་དོ། ཨ་ནི་ཐུགས་རྗེ་ཆེ་ལབ་ཡིན། མོ་རང་ལ་ཐུགས་རྗེ་ཆེ། ང་རང་གཞིས་ཆགས་མི་སྐྱོ་བོ་གསུམ་ལ་འདི་རོགས་པ་བྱས་རག་དེ་ཐུགས་རྗེ་ཆེ་ལབ་ཡིན། ད་5000་ང་རང་ཚོ་ཀེམ་གྱི་ད་ལྟ་ཚེ་བརྟན་བཀྲ་ཤིས་ལབ་ལི་ལབ་ལི་ལབ་རེད། ཨ་ནི་ཁོ་རང་ལ་ཕུལ་ཡིན། ད་འདི་ད་ལྟ་ཁོ་རང་ནང་ད་ལྟ་རྒྱ་དེ་རེད། འདི་ཁང་པ་གི་སྦྱིན་བདག་འདི་ད་འདི་རེད། ང་རང་ཚོ་ཁོ་རང་གི་ད་སློབ་གྲྭ་གཅིག་པ། ཨ་ནི་ཀི་ལཱ་སི་མེཊ་གི་ཕྱི་རྒྱལ་ཁག་ལ་བཞུགས་མཁན་ཚོ་གི་ཨ་ནི་ཞལ་འདེབས་བསྡུས་བྱས་ཨ་ནི་དེ་ལ་ཁང་པ་དེ་རྒྱག་གོ་རེད་ཁོ་རང་ལ། ཁོ་རང་ནང་ཡིན་དེ་ལ་བསྡད་གོ་རེད། གཞུང་ནང་ཡོད་བསྡད་གོ་རེད། ཨ་ནི་ཁང་པ་དེ་ད་ལ་ཁོ་རང་ཀི་ལཱ་སི་མེཊ་ཨ་ནི་ཨ་རི་ལ་བཞུགས་མཁན་ཚོ་གི་ཞལ་འདེབས་སློང་བྱས་ཨ་ནི་ཁང་པ་དེ་རྒྱག་གོ་རེད། ད་གཅིག་ང་རང་སྒོར་མོ་5000་གཅིག་ང་དེ་ང་རང་ཚོ་ཀེམ་གྱི་ལབ་ལི་ཚེ་བརྟན་བཀྲ་ཤིས་ལགས་རེད་རོ། ཁོ་རང་དངོས་གནས་སྐྱོ་བོ་རེད། ད་ལྟ་ཁོ་རང་གི་ཀི་ལཱ་སི་མེཊ་འཛིན་གྲྭ་གཅིག་པ་ཚོ་གིས་ཨ་ནི་ཁོ་རོགས་པ་བྱས་ནས་ཞལ་འདེབས་སློང་བྱས་ཁང་པ་རྒྱག་པར་བྱེད་ལོ་རོ། ཁོ་རང་ནང་བསྡད་བསྡད་ཡོད་རེད། ད་ཡིན་སྦེང་ལོར་དུ་ཟ་ཁང་ལས་ཀ་བྱས་ནས་བསྡད་ཡོད་རེད། ད་ད་ལྟ་ནད་ཡམས་ཀྱི་རྐྱེན་གྱིས་བྱས་ད་ཟ་ཁང་པུ་ར་སྒོ་རྒྱག་བྱས་ད་གཞིས་ཆགས་ནང་བསྡད་བསྡད་ཡོད་རེད། ཊག་ཊར་བཏང་ནས་དངོས་གནས་སྐྱོ་བོ་རེད། དེ་ནད་པ་འགྲོ་རེད་རོ། ཁོ་རང་ལ་རོགས་པ་བྱེད་ཡོད་ན་མེད་ན་བྱང་ཆུབ་ཀེམ་གྱི་ཅོ་ཁམ་རེ་ཞིག་ཆགས་པ་རེད། ད་ལྟ་དོ་འགྲོ་བྱེད་ག་རེ་བྱེད་ཡོད་ན་ཁོ་ར་བྱེད་དགོས་རོ། འདི་བྱེད་དུས་དེ་རིང་སྒོར་མོ་5000་འདི་ང་ཁོ་རང་ལག་པ་མ་སྤྲད་བྱས་ཅོ་ཁམ་རེ་ཞིག་ལག་པ་བཞག་གི་ཡིན། ཁོ་རང་ལ་ག་རེ་ཟ་ཡ་འཐུང་ཡ་ད་དངོས་གནས་ཁོ་ར་གཅིག་པུ་བཟོ་ཡ་དཀའ་ངལ་ཡོད་རོ། དེ་བཞིན་ཅོ་ཁམ་རེ་ཞིག་རོགས་པ་བྱེད་བྱས། ཁོ་རང་སྒོར་མོ་5000་འདི་ད་ག་རེ་བེད་སྤྱོད་ཡོད་ན་ཅོ་ཁམ་རེ་ཞིག་ཁ་ལག་འགྲོ་ཉོན་སྤྲད་ཡོད་ན་ག་རེ་བྱེད་རོགས་བྱེད་ལབ་ཡིན་རོ། སྒོར་མོ་5000་འདི་འདིར་འདུག་ལོ། སྦྱིན་བདག་དེ་ད་ལྟ་ང་རང་ཚོ་ཨ་རི་ལ་བཞུགས་མཁན་སྤུ་གུ་ལོ་ཆུང་ཆུང་ངེད་ཀྱི་སབ་སི་ཀ་རའི་བར་འགྲོ་ལབ་རེད། ད་ངས་གཟིགས་མོ་གཟིགས་མཁན་འགྲོ་རོ། ལོ་ཆུང་ཤོས་ལོ་10་ཆགས་འདུག་ད་ལོ་སྤྱི་ཟླ་7་པ་ནང་ལ་ལོ་10་ཆགས་འདུག་མོ་རང་གིས་ད་ལྟ་པི་གི་བེང་ལབ་འདུག་སྤུ་གུ་ཆུང་ཆུང་གི་པེ་ཤ་བསགས་ཡ་ཞིག་འདུག་ཨེ་འདི་སྒམ་ལོ་ཆུང་ཆུང་ཅོ་ཨེ་འདི་བ་ལ་པེ་ཤ་བསགས་བསགས་བསགས་བྱས་རོ། ད་ལན་མོ་རང་གི་སྐྱེས་སྐར་དེ་བར་ཌེ་ཉིན་མོ་དེ་ལ་འདི་ཁ་ཕྱེ་བྱས། འདི་ནང་ནས་པེ་ཤ་ག་ཚོད་ཡོད་དེ་མ་གཞིས་ཆགས་ང་ལ་བཏང་བྱས་རོ། ངས་མི་ཚང་གསུམ་ལ་སྤྲད་རོགས་བྱེད་ལ་15000་ཞིག་བཏང་སོང་། གཅིག་ངས་ད་ལྟ་ལབ་ལི་སྤྲད་ཡོད། འོ་དེ་བྱས་ནས་ནི། དེ་རིང་ད་སྤྱི་ཟླ་7་པ་ནང་མོ་ལོ་10་སླེབས་འདུག་མོ་རང་བར་ཌེ་ཆགས་འདུག་རོ། འདི་བྱས་ནས་འདི་ལབ་ལི་དེ། ང་ཅོམ་རེ་ཞིག་ལག་པ་ཕུལ་ཡིན། ཨ་ནི་ལབ་ལི་ཁྱོད་རང་། ད་ཐུགས་རྗེ་ལ། ཐུགས་རྗེ་ལ། བསམ་བློ་བཏང་ན་དངོས་གནས་དཔེ་ཡག་པོ་དང་དངོས་གནས་ལོ་ཆུང་ཆུང་ཞིག་དང་མ་འདྲ་བསམ་བློ་བཏང་ན་དངོས་གནས་རེད། ལོ་ཆུང་མོ་རང་ཡིན། རེད། སོ་སོ་དངོས་གནས་ཚོགས་བསགས་ཀྱི་རེད། རྒྱལ་བ་ཡིད་བཞིན་ནོར་བུ་གིས་བཀའ་གནང་གི་རེད། དངོས་གནས་ལས་ཀ་ག་རེ་རེད་ང་རང་ཚོ་གཅེས་སེམས་བྱེད་གཅེས་སེམས་བྱེད་ཟེར་ད། དེ་འདྲའི་ཅིག་སྐྱོ་པོ་སྐྱོ་པོ་དེ་ཚོ་ལ་ཨ་ན་པ་ན་ར་ཅིག་ཕན་རེད་བ། ད་འདི་དངོས་གནས་དཔེ་མི་སེར་རླབས་ཆེན་རེད་ད། དངོས་གནས་རེད་ད། རེད་རེད། ཀ་ཤ་བའི་ཁོ་ཆོས་པ་འདི་རེད་ད། རེ་ཟུང་ཅིག་ཡོད་རེད། ཝེ་ཝེ། ཁྱོད་ནི་ཁོ་རང་ད། ཕར་ཅིག་ད། ཡང་ཡང་ད་ཡང་ནས་ཡང་འདི་མ་ཁ་ར་ཆགས་ཚུལ་བ་རེད། ཁོ་ནོ་རེད། ཁ་ར་མ་རེད། ད་ཁོ་ད་ཁོང་ཚོ་ཟེར་ཁོ་ཟེར་ཨིས་ཀོ་ད། ཡ་ཇེ། བི་ཏོན་རོ་ཧ་མེ་ཧ་མེ། ཅ་མོ་འདྲ་ཞིག་ལབ་བསྡད་ཡིན་ཙང་ཅ་མོ་འདྲ་ཞིག་ལབ་རྒྱུ་དང་ཁོ་ནི་ཅིག་ལབ་རྒྱུ་ཞིག་སྤུ་གུ་དེ་ལ། ཡག་པོ་ཡོད་ས། དེ་ཕ་རི་ད་ཧ་མེ་ལབ་ལི་ཁ་དེ་ཡ་དེ་སོང་། འོ་ད་དེ་འདྲའི་བུ་མོ་ཁྱོད་རང་དངོས་གནས་བྱ་བ་ལམ་འགྲོ་རྒྱུ་བ་དང་ནི་ན་ཚ་མ་ཡོང་བ་དང་ནི་ཁྱོད་རང་ནང་མི་པུ་ར་ལ་དངོས་གནས་དྲང་གནས་ཡག་པོ་ཡོང་བའི་སྨོན་ལམ་ཡོད། ཡ། ཚེ་རིང་ལོ། ཡ་ཐུགས་རྗེ་ལ་སོང་། ཡ་ཡ་ལབ་ལི། ཨ་ནི་ཡ་ལོ་ཡག་པོ་བྱེད། ལབ་ལི། ཡག་པོ་བྱེད་ལོ། ཡ་ཡ་འོ་དེ་སྤེ་ཁོང་ཚོ་རེད། ལྔ་ཡིན་ལྔ། ང་ལས། གཉིས་སྤྲད་ས་རག་འདུག་ཁང་པ་ཡག་པོ་རྒྱག་ཤེས་ཁང་པ་འདི། ང་རང་ཚོ་ཆབ་ཁང་དང་ཨེ་ཊེཆ་བྱེད་དོ་ཆང་པ། ཆང་པ་འདི་ང་རང་ཚོ་གཞུང་འདི་རྒྱག་རྒྱུ་དུ་རོ་རོགས་རམ། ད་འདི་ཟ་ཁང་འདི་ལ་བཏང་བ་དེ་འདི་རེད་དགོང་དག་དག་ལ། ཁ་ཅིག་ཁ་ལ་ཟས། ལྷ་མེ། ཁ་ལ་ཟ། ཨ་ནི་ད་དེ་རིང་གི་སྒོར་མོ་5000་དེ་ངས་ཁོ་ལ་སྤྲད་ཡིན། ང་རང་ཀོ་ལི་གལ་ཨ་ཡོད་ལེ་ཞེས་རོ། ཁོ་རང་ཨ་ནི་དེ་བདེ་པོ་མེད་རེད། ཨ་ནི་ད་སུམ་མདོ་དོར་ཡིན་བདེ་དེ་རེད། ཨ་ནི་ཟ་ཁང་བདག་པོ་ཁོ་རང་རེད། ཁོ་རང་ཡིན་ཁ་ལག་ད་ད་ལྟ་བར་དུ་རྟག་པར་རེ་ཞིག་ཁོ་རང་ཡིན་ཁ་ལག་ཕུལ་དེ་འོ་རོ། ཨ་ནི་ད་ལན་སྒོར་མོ་5000་དེ་ཁོ་རང་ལག་པ་བཞག་བྱས། ཨ་ནི་ཟླ་བ་གཅིག་ཁ་ལག་སྒོར་མོ་5000་དེ་འདང་གི་ཡོད་ན་ཁོ་རང་ཚོས་རྟག་པར་ཕུལ་བཞག་རོགས་བྱེད་ལབ་ཡིན་རོ། ཨ་ནི་སྦྱིན་བདག་དེ་འདིར་འདུག་ལོ། ང་ཚོ་ཨ་རི་ནས་བུ་མོ་བསྟན་འཛིན་བུ་ཁྲིད་ལས་ལོ་10་སླེབས་འདུག་ཨ་ནི་མོ་རང་ད་ལོ་10་སླེབས་བྱས་རོ། ད་ལན་གྱི་ང་རང་ཚོ་ཁོ་རང་གྲ་རྒྱས་པོ་མ་བྱས་པ་བྱས། ཨ་ནི་དེ་རིང་མི་སྐྱོ་བོ་ལེན་ཏེ་པེ་ཤ་བཏང་གི་ཡིན་ལ། མོ་རང་པེ་ཤ་བསགས་ཤོག་ཤོག་པི་གི་བེང་ནས་པེ་ཤ་བསགས་ཤོག་ཤོག་ཡོད་ར། སྤུ་གུ་གི་པེ་ཤ་བསགས་གི་འདུག་ཨེ་འདི་བསགས་རྒྱུ་ཡོད་པེ་ཤ་ཞིག་ཨེ་འདི་བཏང་ལས་སོ། ཨེ་ཁོ་རང་འདི་རེད་ད། ཨ་ཡོ་ལིས་ཏིས། ཨ་ཡོ་ལིས་ཀོ་ལེ་ལ་ཨ་ཡོ་ལིས་ཟ་ཁང་བདག་པོ་ཁོ་རང་ལག་པ་ལ་སྒོར་མོ་5000་ཅིག་བཞག་བཞག་ཡིན། འདི་ཟ་ཁང་བདག་པོ་ལ་འདི། འདི་ཁྱོད་རང་རྟག་པ་དེ་ཁ་ལག་ཟ་འགྲིག་ལོ། དེ་རྟག་པ་ངས་པེ་ཤ་བཞག་ཡིན། ཨ་ནི་ཁོ་རང་རྟག་པ་དེ་ཁོང་ཚོ་ཁ་ལག་སྤྲད་དོ་ལ་ཞིག་འགྲིག 2007་ནས་ཀྱི་ད་ལྟ་ང་སུམ་མདོ་ལ་ཟ་ཁང་ཟིན་བསྡད་ཀྱི་ཡོད། ད་ལྟ་2007་ནས་ཀྱི་ད་ལྟ་2021་ཀ་ཀ་ཏུ་ངས་ཁ་ལག་ད་ལྟ་སྤྲད་པ་བསྡད་ཀྱི་ཡོད་རེད་བ། ཁ་སང་ལོག་པ་ཟླ་ཉིན་ལོག་ཏོན་བར་ལ་ཡོད་ད་རེད་རེད། ད་ལྟ་ལོག་ཏོ་ད་ལོག་གི་རེད་ད་རེད་རེད། ཉི་མ་ལ་ཁ་ལག་དུས་ཤིག་ཤིག་ང་སྤྲད་ཀྱང་བསྡད་ཀྱི་ཡོད་རེད་བ། རེད་རེད། ད་ཅིག་ན་ང་ཁོ་ཚོ་ཚོད་ནས་སྤྲད་དགོས་ཡོད་རེད་བ། ཡིན་ན་ཡང་ཁ་ཆེ་ད་ག་ཚོད་ན། 2017་ལ་སྤྱི་ཟླ་8་པ་ཡི་གི་ཏ་རིག་1་གི་ཉིན་མོ་ནོར་བུ་ཚེ་རིང་སྒོར་མོ་2000་སྤྲད་སོང་། 2016་གི་སྤྱི་ཟླ་3་པ་ནང་ལ་ཨ་ཏོ་མ་གི་སྒོར་མོ་1000་སྤྲད་སོང་། 2019་གི་སྤྱི་ཟླ་4་པ་ནང་ལ་ཁོ་རང་ཚོ་སྤུན་ཀྱག་ད་ནི་ཚེ་འདི་འདུག་ལ། ཚེ་འདི་འདུག་ཨོ་ཚེ་འདི་འདུག་ཁོས་སྒོར་མོ་1000་སྤྲད་སོང་ང་ལ། ཨ་ནི་ད་ལྟ་ཨ་ནི་ཨ་ཡི་གི་རྒྱལ་པོའི་གི་ན་ནིང་། ན་ནིང་ལ་ན་ནིང་ལོག་ཌའུན་དེར་སྒོར་མོ་3500་ཞིག་སྤྲད་སོང་། ཨོ་ད་ཐུགས་རྗེ་གནང་ལ་ཐུགས་རྗེ་ཆེ་ལ་ཡོད་དོ། ཨ་ནི་མ་འོངས་པ་ལ་མུ་མཐུད་ནས་ལ་ནི་སྦྱིན་བདག་འདྲ་བོ་ཅིག་མ་ཁོ་ལ་ཡག་པོ་བྱེད་ང་ཚོ་མི་མཉམ་རུབ་ནས་རོགས་པ་བྱེད་ཐུབ་ན་དཔེ་ཡག་པོ་འདུག་ད་ལྟ་གི་དེ་འདྲ་བྱེད་རོགས། མ་འོངས་པ་ལ་ཡང་ཆ་ཚང་ལ་རོགས་པ་བྱེད་རོགས་བྱེད། ད་ཁོ་ལ་ཕ་མ་ཟེར་ན་ཡང་སྤུན་ཀྱག་ཟེར་ན་ང་རོགས་པ་བྱེད་འདོད་རེད། ད་ཁོ་རང་རེད་རོགས་པ་བྱེད་འདོད་བར་རྟག་པ་རེད་ཞུ་རོགས། ཨ་ནི་ད་ཐུགས་རྗེ་ཆེ་ཞུ་ཡིན་ད། ཡ་ལོ་ཐུགས་རྗེ་ཆེ། ཡ་ཐུགས་རྗེ་ཆེ། ཨ་ནི་དེ་པ་ཡོད་དེ་ཁ་ལག་ཟ་ལོ་རྟག་པ། ཡ་ཡ། ཡ་ཨ་ད་ཁོ་ར་དེ་ད་ལྟ་ཁ་ལག་དེ་ཟ་དེ་ཞིག་ཕྱི་ལོགས་ལ་འགྲོ་ས། སེང་ད་ལྟ་ཐུག་པ་རེད། མོག་མོག་ཟ་ག་ཁ་ལག་རྟག་པ་དེ་ཡོད་རེད་ལོ། ཁོང་ཚོས་སྤྲད་ཀྱི་འདུག་རྟག་པ་སྤྲད་ཀྱི་འདུག་ཁོང་ཚོས་ད་ལྟ་བར་དུ་ཁྱོད་ཁོང་ཚོས་སྤྲད་དེ་ཡིན་ཟེར་རེད། ཟ་ཁང་བདག་པོ། ད་ད་ལན་ཡང་ཟླ་བ་གཅིག་རིང་ཡང་དེ་མོ་5000་བཞག་ཡོད། ཁྱེད་ཀྱིས་རྟག་པ་ཞོའི་དགོང་དག་ཉིན་ག་དུས་གྲོད་ཁོག་ལྟོགས་ཡོད་ན་དེ་ཟ་ཁང་འགྲོ་ཕྱིན་མོག་མོག་ཐུག་པ་ག་རེ་ཟ་ཡིན་འགྲོ་ལེན་ལོ། ལོ། ཨ་ནི་ཟ་ཁང་བདག་པོ་ལ་ཤེས་ཁོ་ཟེར། ཉན་ཡོད་ཉན་ས་གོ་ཉན་ཡོད་ཞུ་ཁོ་དེ། ཨ་ཡི་ཉང་འགྲོ་ཡོད་དགོང་དག་དེར་སང་ཆར་པ་མང་པོ་རྒྱག་ད་ནི། ཨ་ནི་ལང་ཀ་དཀའ་ངལ་སྤྲད་མི་འདི། ཨ་ཡི་ཉན་ས་ཡག་པོ་ཡོད། དེ། ཨ་ལེ་ལེ་ལེ། ཁྱོད་མིང་དངོས་གནས་ག་རེ། པ་ཡོ་ལོས་ད་པ་ཡོ་རེད། མིང་དངོས་གནས་ག་རེ། བློ་བཟང་རྣམ་རྒྱལ་རེད། བློ་བཟང་རྣམ་རྒྱལ་རེད་བ། ཨ་ལེ་ལེ། ཡ་ཡ་ནི་ཁ་ལ་པེ་ཤ་དེ་བཞག་ཡོད། ཁ་ལ་ག་དུས་ནས་ས་ཆོད་ཆོད་ད་ལོ། ཡ་ཡ། ད་དེ་ཟ་ཁང་གཅིག་དེ་ལ་འགྲིག་སོང་། ད་དེ་ནས་ཡར་འགྲོ་ཡིན། འདི་པ་སངས་ཁོ་རང་ཟ་ཁང་རེད། ཨ་ནི་ད་ཞིག་བྲིས་སམ། འདི་གློག་མེ་རེད། ཨ་ནི་གཞན་ཡང་ཨ་ནི་5001་ད་ལྟ་ང་བི་ཝི་ལེ་ཇི་ད་མིང་བསྟན་འཛིན་སྒྲོལ་མ་ར། བསྟན་འཛིན་སྒྲོལ་མ་ལ་བྲིས་ཡོད་ར། མོ་རང་ལ་སྤུ་གུ་དྲུག་ཡོད་རེད། ཨ་ནི་སྒོར་མོ་5001་མོ་རང་ལ་བྲིས། ཨ་ནི་འདི་སྦྱིན་བདག་འདི་འདི་རེད་ལ། ད་ལན་ཨ་རི་ལ་བུ་མོ་ལོ་ཆུང་ཆུང་ལོ་16། ད་ལན་སྤྱི་ཟླ་བདུན་པ་ནང་ལོ་10་སླེབས་འདུག་མོ་རང་གི་སྐྱེས་སྐར་ཉིན་མོ་ད་ཆགས་ཀྱི་འདུག་དེ་ལོ་10་གི། འདི་སྐབས་སུ་མོ་རང་གི་པེ་ཤ་ད་སྐྱེས་སྐར་ཉིན་མོ་དེ་ལ་ནི་མོ་རང་གི་ད་ལྟ་བར་དུ་པི་གི་བེང་ལེགས་འདུག་སྤུ་གུ་གི་པེ་ཤ་བསགས་ཡ་འགྲོ་འདུག་འདི་བསགས་ཡ་ཅིག་མོ་རང་པེ་ཤ་བསགས་བཞག་ཞུ་རོགས་ད་ལྟ་བར་དུ། བསགས་བྱས་ཨ་ནི་ད་བར་ཌེ་ཉིན་མོ་དེ་ལ་ནི་མོ་རང་གི་དེ་པེ་ཤ་དེ་ཁ་ཕྱེ་བྱས་རོགས། ཨ་ནི་མི་ཚང་སྐྱོ་བོ་གསུམ་ལ་ཨ་ནི་མོ་5000 5000་ཅིག་བསྐུར་རོགས་སྤྲད་རོགས་བྱེད་ལ་ནི། གཞིས་ཆགས་མི་ཚང་སྐྱོ་བོ་གསུམ་ལ་ཨ་ནི་གཅིག་ཁྱོད་རང་ལ་དེ་སྤྲད་ཡོད་ལ། འདི་ཁྱོད་རང་སྤུ་གུ་ལ་དེ་མཉམ་པོ་འགྲོ་ད་ཡིན་ན། དེ་ཨ་ནི་དེ་རེད། བུ་མོ་མིང་བསྟན་འཛིན་བུ་ཁྲིད། བསྟན་འཛིན་བུ་ཁྲིད་རེད་ལོ། ཡ་ཡ། ད་གང་ཡིན་མིན་ན་སུ་འདྲ་སླེབས་ཡོད་ན་ཁྱོད་རང་ལ་སྤུ་གུ་ནས་མཉམ་པོ་ཉལ་དང་ཆ་ལ་བྱེད་ལོ་ཚང་མ། ཡ་ཡ་ཐེངས། ཡ། མོ་ར་དེ་འདི་འདུག་ད་ཆར་པ་ལག་བསྟར་རྒྱག་དེ་ད་གཞིས་ཆགས་ལ་ད་ན་ཞོགས་ཀས་ནི་ཆར་པ་རེད་ཤག་ད་ད་ལྟ་གི་ད་ད་ན།